འདི་ལོན་དགོས་རེད། ཏིས་ཏིས་དང་། ཁོ་རང་ཐོན་གྱི་འདུག་ཐོན་གྱི་འདུག་དེ། ཐོན་ཆུག་ཐོན་ཆུག་ཨ་མ་གཅིག་གོ། ཨ་མ་ཡ་ཐོན་ཆུག་ཡ་ཐོན་ཆུག་ཡ་ཐོན་ཆུག་ཡ། རེད་ཐོན་འདུག་མ་རེད་ཀྱི་ཕྲུ་གུ། ཞེས་དེ་ཤོ། སྙིང་རྗེ། པས་ཆོ་ག་ཆི་ག་ཚ་ག་ད་ད་ག་གཟུགས་པོ་སྤྲད་ར་རེད། པས་ཆི་ཁུ། པས་ལ་ག་རེ་ཤོ། ག་རེ་ཐོན་རེད། མ་རེད་འདི་ག་ལ་རྐང་པ་བཞག་བཅུག་ད། ང་ཁ་རོག་པ་ཡ་བྱུང་ང་ནི་དོན་ལས། ང་ཡ་ཡ། ད་འདི་ཡ་ཆག་ག་འདི་ག་ལ། ཨོ། Good. ད་ཕ་ཆ་ཕྲུ་གུ། ཨ་མ་དགོ་པས་དགོ་པས། དགོ་པས། ཕྲུ་གུ་མ་ཕྲུ་གུ་མ། ཕྲུ་གུ་ཕྲུ་གུ། ཨོ། Come on. Come on. You can come on. བྱིའུ་བྱིའུ། བྱིའུ་ལ་ཡ་གསང་སྤྱོད་གསང་སྤྱོད་གཡུ་གུ་རྣམས་ཡ་དོན་སོ། གསང་སྤྱོད་གཡུ་གུ་ལ་ཆུ་སྐྱེས་རྒྱ་དེ་ཤ། སྐྱབས་རོགས་ད་ད་དེ་དེ་དེ། Very good. སྐྱབས་རོགས། ད་ཁོ་ཡ། དེ་རིང་སྐུ་ཆབ་གསང་ནང་བཏང་དུས་གཅིན་པ་བཏང་དུས་དུ་རོ། ཚོང་ཟེར་བ་ནི་དོན་ཧ་མོ་ཧ་ད་ཡག་པོ་ཚོང་མ་ས་གང་ནི་མ་ཚར་ཡིན་གྱི་རོ། གང་ནི་ག་འགྲོ་ས་འོ་རོ་མེད་ཨ་ནི། དང་པོ་ངས་ནི་ཐོག་ལ་བསྡད་དུས་ནི་ཁ་ར་འོ་ཆབ་གསང་ཐོག་ལ། ཡོད་མ་ཡོད་མ་བ་ནི་ཡ་རྫུན་ལས་ཤི་གོ། བ་ནི་རྫུན་ང་འདྲ་ལས་འོ་རེ་ཡ་ཆོ་ཡོད་མ། ཨི་གང་ནི་མ་རྫུན་ལས་དེ་ནི་ག་ལོ། མ་ཨི་གང་ནི་ང་འདྲ་རྫུན་ལས་འོ་རེ་ལས། ཨུ་ད་ཅི་ག་ཆུ་ནང་རྫུན་ར་འགྲུབ་ཀྱི་ལ་ང་ཅི་དོན་ལས་དེ་ད། མ་རེད་མ་རེད་དེ། སེབ་ཊི་ཊེང་མ་སེབ་ཊི་ཊེང་ནི་ང་འདྲ་ལས་འོ་རེ། ལས་འདུག་ལས་དེ་ལས་དུ་མེད་དེ་ད་ཁོང་ག་རེ་སྙིང་རྗེ་མོ་དེ་ཤི། ད་ཅི་དབ་ད་མ་ད་གི་ཕྲུ་གུ་ཅིག་མ་ད་ས་དེ་ན། ད་མ་བཞག་ང་ཅོག་ད། མ་བཞག་རྒྱུ་ད། ཏིས་བསྡད་ཞུ་སྙིང་རྗེ་སྐུ་ཞེ་དེ་ཤ། ད་ད་ད་གི་དོ། ད་མ་བསྡད་ཤག་དེ་ལ་བ་རེ་བ་ལ་བཞག་སྐས་འཛེག་འགྲམ་ལ་བཞག་སྐས་འཛེག་འགྲམ་ལ། སྐས་འཛེག་འགྲམ་ལ་བཞག་དེ་སྐས་འཛེག་འགྲམ་ལ། འོ་འདི་བཞག་ཤོག་འདི་བཞག་ཤིག་ག་ཞིག་ལོ་གས། ཁོ་ར། ཞེ་དེ་ཤི་མ་ཤི། ཙེ་ཆེ་རེད་པ་ཙེ་ག་ཞིག་ལོ་གས། ང་ཚོ་སུ་ཚང་རེ་ན་སུ་མ་འགྲོ་ན་ར། ད་ང་ཚོ་ལ་སྐྲ་ཡི་མི་འདུག་འཇོག་ཚར་ལ། ད་ཁོ་ཁོ་རང་དང་པོ་ནས་སྐྲག་བསྡད་རེད་ཤག་ཙང་། ད་འཕུར་དགོས་ར་འཕུར་གི་མིན་ད། ད་མ་གཞི་ཤ་ད་ག་ཞིག་ཡིན། ད་ཁོ་རང་རོགས་པས་ཤ་ན་ད་ཅིན་དེ། ངས་འདི་ག་ལ་ཡ་ཁྱི་ཡིན་པ་ཁོ་འདི་ག་ལ་འཛག་སོ། གསང་སྤྱོད་གཡུ་གུ་ནང་ལ་ཞིག་ན་ས། གསང་སྤྱོད་གཡུ་གུ་ནང་འཛུལ་དུ་རྒྱབ་ལོགས་ནས་ཡ་ག་འདྲ་འཛུལ་ཡིན་ན། ད་དེ་ཨ་མ་ལ་ག་འདྲ་སླེབས་ས། ད་ཡོད་རེད་གཡུ་གུ་འབར་འགྲོ་ཡ་གཡུ་གུ་ཡོད་ཡོད་མ་རེད། ཝེན་ཊི་ལེ་ཤན་ཇ་ལི་ག་ཅི་རེད། ཨ་ནི་ག་འདྲ་སླེབས། དེ་ལའི་ཏང་ཡེ། ཟ་མ་རེད་ལས་ད་ཁོ་ར། ཐོག་ཁ་ན་ག་འདྲ་ཟ་འོ་རེད། བྱིའུ་དེ་འདྲ་ཆེན་པོ་དེ་ཁོ་ནང་ཁུལ་ལ་ཧོ་འཛུལ་དེ་རེད་འདོད་ཅིང་། ནང་དེ་དེ་བར་རོ། ངས་ལའི་ཐོག་ཕྲུ་གུ་བ་ནི་འཛུལ་ནི་ཡ་ལེ་རེད་ལེ། རེད་རེད་རེད། ག་ལོར་དིང་མ་ཆུ་འགྲོ་གོ་མ་རེད་དེ་འཇུག་ཚར་ལ། མ་རེད་འོ་ལ། འོ་ལ་འཛུལ་ས་མེད་ཡ་ག་ལོར་འགྲོ་གི་ལོ་དེ། ད་གི་ད་ག་ཡ་མ་སྐད་ཆ་ཞིག་དྲིའོ་ཁོ་རང་སྐད་ཆ་ཞིག་དྲིའོ་རོ། ཁྱེད་རང་ག་བ་ནས་སླེབས། Where you come from? Come from outside. ཅིག་ད་ཆོས་ཤིག་ད་གོ་ཏིས་ལོ་ལོ་ལོ་ཆས་སོ། བ་ཅིག་གེ་བ་ཅིག་གེ། ཆུ་ནང་ཉང་འགྲོ་ཞིག་དེ་ཤི་མ་ཤི། སྐྱབས་སུ་ཡག་པོ་ཞིག་སྐྱབས་སུ། རང་ལ་ངས་བ་ཅའི་ཆེ་ད། ཨ་བུ་ཕྲུ་གུ་ཁོང་ས། ཀེ་ཀེ། འཕུར་ཐུབ་ཡོད་ཀྱི་རོ་དང་པོ། འཕུར་ཐུབ་ཡོད་ཀྱི་རོ། ཨ་ལེ། མ་བཞག་ཡ་མ་རེད་དེ་བ་རང་བཞག་རོ། ཁོ་མ་ཆོམ་ན་ཚར་དོ། ཁོང་དེ་ཤར། དེ་སང་ད་ཁོ་དབ་ད་བཏང་གི་ལ། དབ་ད་བཏང་གི་ལ། མ་མ་འགྲོ་མ། ད་རེ་ཌི་ཕྱིན་བསྡད་བཞག་ཁོ་ར། ཕ་ལའིཊ་ཊེག་ཨོཕ་བྱེད་འགྲོ་ཕྱིན་བསྡད་བཞག་ད་ཁོ་ར་ཕ་ལའིཊ་ཊེག་ཨོཕ་བྱེད་འགྲོ་ཕྱིན་བསྡད་བཞག་དེ། དེ་ཅིག་སྐམ་དགོས་རེད། སྐམ་མ་སྐམ་ན་ཁོ་འདིར་འདུག་ཨ། སྣོན་པར་འདུག་ཨ། སྐམ་གི་འདུག་ད་ག་ལེ་ག་ལེ་སྐམ་གི་འདུག་ཁོ། ད་ང་གཟུགས་པོ་བཀྲུ་བོ་ཐོན་རེད་ཤག་ག་ན་ནས་གསང་སྤྱོད་ཡི་གང་ཆུང་ཆུང་དེ་བཞིན་དེ་འཛུལ་དེ་ཤི། ག་འདྲ་ཞིག་སླེབས་ན་ཧ་གོ་མ་སོང་། ནང་ན་ང་ཚོ་ད་ཕྱིན་བསྡད་བསྡད་པ་རེད། ངེད་ཀྱི་དེ་ཝའི་པར་རུ་ཞིག་དང་འོ་དེ་བཞག་ཡིན་པ་ཏག་ཏག་ཁོ་ར་འོ་དེ་ག་འཛགས། དཔེ་ཡག་པོ་བྱས་ད་ཁོ་མོ་རང་ད་ལྟ་རེ་ཌི་རེད་ཤག་བྱིའུ་དེ་རེ་ཌི་རེད་ཤག་འཕུར་ཆུ་ཆུ་བསྡད་ཤག Very funny incident ལ་འོར་ཁ་ལོག་ད་དེ། ད་ག་རེ་བརྗོད་ལབ་ཡ་ངས་རྒྱབ་ལོགས་ཅིག་བཏང་། འདི་ཆུ་ཁང་ང་བྱེད་བ། འདི་ཆུ་ཁང་ང་བྱེད་བ། ཆུ་ཁང་ང་བྱེད་ཆུ་འགྲོ་ས་ཨི་གུ་ཆེན་པོ་བྱེད་བ། ཨོ། ཨ་ལེ་རེད་དེ་འདི་ན་རེད་དེ་འདི་ན་རེད་འཛུལ་རེད། རེད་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 རེད། ག་ཅི་ལོ་གེ། ང་ཚོ་ཁ་ཆེ་འདི་བྱ་ཡོ། མ་རེད་མ་རེད་ག་ཅི་ལོ་གེ། ཁོའི་བསམ་པ་ལ། བྱིའུ་ཚང་བཅའ་ས་ཡོད་བ། བྱིའུ་ཚང་བཅའ་ས་ལས་རེད་བསམ་ནས་བ། ངོ་ནས་ ཡ་ཚུལ། ཨ་མ་དོན་མ་དོ་ར། ཡིན་ཡ་ག་མཉམ་པོ་འཛག་ཡིན་ནོ། ད་དེ་ཨ་ཕ་མ་དེ་སྒུག་བསྡད་ཤག་མ་རེད་ལེ། ཨ་ཕ་མ་དེ་སྒུག་བསྡད་ཤག་ཨ་ནི་མོ་རང་དེ་འདུག་དེ། དེ་ན་ཡུལ་དེ་ཡིབ་བསྡད་ཤག་སྐམ་བསྡད་ཤག་སྐམ་བསྡད་ཤག་དེ་ཤོག་ལ་ཟ་ཨ་ཕ་མ། ཝེ་ཤོག་ལ་ཚུར་ར། ཨོ་ཚང་མ་ལ་བཀྲ་ཤིས་བདེ་ལེགས། ད་དེ་ཅི་བྱིའུ་དེ་ཆབ་གསང་ནས་མར་ཐོན་སོང་། ད་དེ་ང་ཚོ་གི་མདུན་ངོས་དེ་ལ་སྐད་ཆ་ག་རེ་བཤད་འདོད་ལབ་ན། ང་ཚོ་སུ་དེ་ག་རེ། ཝ་ཤིང་མེ་ཤིན་འགྲོ་ས་བཞུར་རོ། པའིབ་ཅིག་བཏང་ཤར་རོ། འོ་དེ་ང་ཚོས་ཁ་ཕྱེ་ནས་བཞག་རོ། འོ་དེ་ནས་ཡར་སླེབས་རེད་ལབ་རོ། རྗེས་ལ་བསམ་བློ་ཡག་པོ་བཏང་། ང་དང་ཕྲུ་གུ་ང་གཉིས་ཀྱིས་ལས་ཅིག་ལྟ་ཡིན་པ། ད་ག་ཉིན་ནས་སླེབས་འདུག་མི་འདུག་ལྟ་རོ། ཡ་རྗེས་ནས་དེ་ཐོན་རྗེས་ནས་ཡར་བྱས་མར་བྱས་གང་སླེབས་འདུག་ལབ་ན། ང་ཚོ་དེ་ག་རང་ཁང་པ་ཐོག་ཁ་གི་སྒང་དེ་ལ་འདི་ཞིག་འདུག་སེབ་ཊི་ཊེང་ཀ་ཅིག་དྲི་མ་འགྲོ་ས་བཞུར་བ། འོ་དེ་གཉིས་སྒང་དེ་ལ་ཨི་ཁུང་པའིབ་ཡོད་རོ། ཁ་ཕྱེ་ནས་བཞག་འདུག་འོ་དེ་ནང་ཌའི་རེག་འཛུལ། ཅིག་ཚང་འགྲོ་ཡོད་ས་རེད་བསམ་མི་འཇིགས་རོ། འོ་དེ་ནང་ཌའི་རེག་འཛུལ་འདུག་ཁོང་ཚོ་འཛུལ་བྱས་ཌའི་རེག་ཁོ་ར་མར་ཚར་བཞག་ཨ་ནི་མར་ཚར་ཨ་ནི་ཆབ་གསང་ནང་ལོགས་ནས་ཡོད། པོཊ་ཡོད་ར། པོཊ་ནང་ལོགས་ནས་ཐོན་ནས་ཁོ་ར་ཡ་བ་ནས་ཡར་སླེབས་ཤག་ད་སི་ཊོ་རི་འོ་དེ་འདྲ་རེད་ཤག་ད་ང་ཚོ་འོ་དེ་ཡིན་ནས་ཧོབ་ཏེ་མེ་མཐོང་རེད། ཨ་ནི་ཕྲུ་གུ་གི་ཧོབ་ཏེ་མེ་མཐོང་རེད། འོ་ཕྱིན་ནས་ཁ་ལོ་ཁོ་གི་ཕ་ལ་ཤི་བྱེད་འགྲོ་བྱེད་འདུག་རོ། སེ་ཀེན་གཅིག་ལེཊ་ཆགས་ཡོད་ན་ཡ་ཕ་ལ་ཤི་བྱེད་ཤག་ཕ་ལ་ཤི་ག་ཅིག་བ་ཊན་དེ་མནན་འདུག་རོ། མནན་མར་བི་ཇ་རྒྱག་རོ། བི་ཇ་རྒྱག་འགྲོ་ཞིག་འདུག་ཁོས་མར་འདི་བྱེད་འདུག་བྱིའུ་གི་ཕ་ས་གློད་ཡོད་བ། ཕ་ས་གློད་དང་ལམ་སང་ཁོ་གི་ལག་པ་དེ་གློད་ཤག་འདུག་ཁོ་གི་ལམ་སང་སྐད་བཏང་སོང་། ཨོ་ཁེ་བྱིའུ་འཛུལ་ཤག་ལབ། ད་བྱིའུ་དེ་ཐར་རེད། ཐར་ཚར་རེད། བྱིའུ་དེ་འཕུར་ཚར་སོང་། ད་ང་ཚོ་ད་རིང་ཁ་ཆེ་རེད། Today is, you know. ཁ་ཆེ། ཁ་ཆེ། ཨ་ནི་ང་ཚོ་གི་དོན་གྲུབ་གཟུགས་པོ་སྤྲད་ཡིན། དོན་གྲུབ་གཟུགས་པོ་སྤྲད་རེད། དོན་གྲུབ་གཟུགས་པོ་སྤྲད་ན་མ་ཤི་ར། ཨ་ནི་ཁ་ཆེ་ལོ་གི། ཉི་མ་ཚ་བོ་འདུག་ཨ་ཡ། ཨ་ནི་ང་ཚོ་གཟུགས་པོ་སྤྲད་ར་སུས་སང་བྱེད་ཀྱི་འདུག་ཨ། འདི་འདྲ་བོ་ཞིག་ནི་སེམས་ཅན་ཡིན་ན་སོ་སོ་ནང་ལ་སེམས་ཅན་ཉར་རྒྱུ་སོ་སོ་རང་གི་ཉར་རྒྱུ་ཡིན་ན་ད་ཡིན་ད་ཡིན་ར། གཟུགས་པོ་བཀྲུ་གཙང་མ་བྱེད་ར། བྱས་ན་ཨ་ནི་དཔེ་ཕན་ཡོན་ཆེན་པོ་ཡོད་རེད། དེ་དགེ་བ་ཆུང་ཆུང་ཅིག་རེད། ཨ་མ་ག་ཅི་སི་ཊལ་འདི་གར། ཨ་མ་ག་ཅི་སི་ཊལ་འདི་གར། ཨ་མ་ལ་སི་ཊལ་ཨིས། འདི་གར་འདི་གར་འདི་གར། ཧན་དེ་འདི། འདི་ཁ་ཅིག་ག་ཡི་ལོ་ག་ལའི་མེ་ཡང་ཨིས་ཁ་སི་ཡུ་ནོ། འོ་ན་དེ་གི་རོ་འདི་རེད། ཨོ་ཁེ་ཡ་དེ་སྟོན་དགོས་རོ། སོ་སོ་ནང་ལ་ཉར་རྒྱུ་ཕྱི་ལ་གཟུགས་པོ་བཀྲུ། ཨ་ནི་གཙང་མ་བྱེད། ཁ་ལག་ཞིམ་པོ་ཞིམ་པོ་སྤྲད། ཨ་ནི་ཕྱི་གི་ཁ་ལག་ཞིག་འདུག་ཨ་ག་རེ། བི་ཊ་མིན་ཅིག་འདུག་ཨ། ན་ན་དེ་ག་རེ། པེ་ཌི་གི་རི་པེ་ཌི་གི་རི། པེ་ཌི་གི་རི། པེ་ཌི་གི་རི། པེ་ཌི་གི་རི་དང་པེ་ཌི་གི་རི་ལ་ན་ན་ཞིག་འདུག་ད་འོན་ཏེ་སྤྲད་ད་ར་དེ་འདྲའི་ཞིམ་མདོག་གོ་ཟ་གི་འདུག་དངོས་གནས་གསུམ་ལ་ཟ། ཉིན་གུང་གི་ཞོགས་ཀའི་ཁ་ལག་ཅིག་དགོང་དག་ཅིག་སྤྲད་ར། ནམ་རྒྱུན་སྔོན་མ་ང་ཚོ་དུས་གསུམ་སྤྲད་ཀྱི་བ། ཨ་ནི་མི་ཆེ་ཚོ་ར་ཁྱི་ལ་དུས་གསུམ་སྤྲད་དགོས་མ་རེད་ལ་ཟ། ཨ་ནི་ཟ་གི་མི་འདུག་ལ་ར་དེ་བཞིན་ཟ་དགོས་མ་རེད། གྲོད་ཁོག་ལྟོགས་ད་ཞོགས་ཀའི་ཞིག་དང་དགོང་དག་ཞིག་མ་སྤྲད་དགོས་མ་རེད་ཟ། ཉིན་གུང་ང་ཚོ་པེ་ཌི་གི་རི་ལ་འོན་ཏེ་ཐེངས་མ་གཅིག་ཉི་མ་གཅིག་གཅིག་ལ་གཅིག་གཅིག་ང་ཚོ་བི་ཊ་མིན་ཟ་གི་བ་འོན་ཏེ་གྲོད་གཅིག་གཅིག་སྤྲད་ཀྱི་བ། ཨ་མ་ཀོང་པོ་ཟ་གིན་འདུག་འདི། སབ་སི་ཀ་རའིབ་བྱེད་འདུག་ལ་བྱེད་ཀྱི་ད་ང་འདི། ཨ་མ་ཆ་ཆ། ཀོང་པོ་ཟ་གིན་འདུག་ཁ་ཆེ་ལོ་གས། མ་རེད་འདི་འགྲོ་གཞན་པ་ཞུ་ཨ། འདི་འགྲོ་གཞན་པ་ཞུ་ཨ་ཡ། བོ་ཏོ་ཆེན་པོ་དེ་རྫོགས་ཚར་ཤག་ད་ཕྱི་ལོགས་འགྲོ་ཉོ་ཉོ་དེ་ཡོད་ར་འགྲོ་ཡ་མེད་ད་ཉོ་འགྲོ་ཡ་མེད་དངོས་གནས་རྡོ་རག་ས་རྡོ་གྱོང་རག་ས་རེད། དེ་དེ་བླུག་ཡ་དེ་དེ། It's same to same ཡ། ར་དེ་དེ་ན་བླུག་ས་ཡ་དེ། དེ་ན་བླུག་ས་ཡ་མ་དེ་དེ་ན་བླུག་ཡ་དེ། ཨ་ནི་བྱུང་དེ་ཨ་ནི་བྱས་ལ། དེ་དཀར་པོ་ཆགས་ས། ཝའོ། ད་ད་ང་ཚོ་དོན་དག་དོན་གྲུབ་སྐད་བཏང་ག་འགྲོ་ཡ་ཡིན། ད་དོན་གྲུབ་ད་དངུལ་ཆུ་བཏང་ལ་བྲོས་ས་ཡ་མ་འགྲོ། དོན་གྲུབ་ལ་དེ་ལ་ལུས་པ་རེད་མ། བྲོས་ས་ཡ་མ་འགྲོ་ཡིན་འགྲོ། ད་ད་ད་ཡིབས་བེད་ཁོ་ར། དོན་གྲུབ་ཞེན་པ་ཆེ་ཞེན་པ་ཆེ་ཡ། དེ་ནི་ཤེས་དེ་ནི་ཤེས་ལ་དེ་ནི་མགོ་ལ་བླུག་ཡ་ཤེས་དེ་ནི་ཤེས། དོན་གྲུབ་ད་མོ་མགོ་ཁྲོས་མ་འགྲིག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 ་དེ་ཨ་ཙུ་དེ་ཨ་དོན་གྲུབ་ཙུ་དེ་ཨ། གཟུགས་པོ་སྤྲད་ཡ་ལི་གོ་ར་མི་འདུག་ཧ་གོ་ཡ། ཧ་གོ་ལ་ཧ་གོ་ཚར་རོང་ཧ་གོ་ཚར། ད་ཕ་ཨེ་ཨེ་ཨེ་ཕྱི་མ་དེ་གཏོར་གོར་ད་ཡེ་ཡེ་ཤི་ཀྱོ་ཕ་ར་པ་ཆུ་ད་ཕ། ཡ། Good girl. ཡ། དེ་འདྲ། ཡ། Good girl. དོན་གྲུབ་ཡག་པོ་བསྡད་ལོ། ཨ་ཡ་བྱམས་པོ་བྱོས་ལོ། དོན་གྲུབ་གཙང་མ་བཟོ་ལོ། སེ་སང་ཅིག་ལོ། ལོ། ཧ་གོ་ས། ཨོ་དོན་གྲུབ་ཅུ་དེ་ད་དོན་གྲུབ་དཔེ་ཡག་པོ་རེད་ད། དོན་གྲུབ་དཔེ་ཡག་པོ་རེད་ཡིད་ཚིག་དེ་ཕ་ཤུ་ཤུ་ཤུ་ཕུར་ད་ཕ། ཕུར་ད། ཕུར་ཕུར་ཕུར་ཕུར། དོན་གྲུབ་བྱམས་པོ། དོན་གྲུབ་ཨ་ཡ། དོན་གྲུབ་མནའ་མ་རྫིག་པོ་བཟོས་ན་མནའ་མ་བཏང་ཡ། འོ་བཏང་ཡ། འོ་བཏང་ཡ་མནའ་མ། དོན་གྲུབ། དོན་གྲུབ་ལ་མོ་ཆི་བ་སེམས་པ། སེམས་པ་ཟེར་མནའ་མ་བཏང་ཡ། ཨ་རོ་ཡ། དོན་གྲུབ། དོན་གྲུབ་མནའ་མ་རྫིག་པོ་བཟོས་ད་རེད། ཆུ་ཚ་བོ་ཚ་བོ་ད་ཆུ་ཚ་བོ་ཚ་བོ་ལོ། རོ་ཆི་ད། ཨེ་འདྲེ་ཨེ་འདྲེ་རོ་ཆི་ད་ཨེ་འདྲེ། ཡ། ད་ཕ་ཆུ་ད་ད་ཆི་ད། Very good. Very good, very good. དེ་ཨ་དོན་གྲུབ་དཔེ་ཡག་པོ་ཡོད་ད། དོན་གྲུབ་དཔེ་ཡག་པོ་ཡོད་ད། དོན་གྲུབ་ཡག་པོ་དཔེ་ཡོད་ད། ཕ་ས་ལེ་ཡོང་མ་རེད་ཡ། ད་འགྲིག་སོང་འགྲིག་སོང་འགྲིག་སོང་། ད་གདོང་པ་ཚོ་ཡ་མ་བྱེད་མ་བྱེད་དངོས་གནས་གསུམ་གྱི་དྲུག་ད། དེ་ཨ་དོན་གྲུབ་དཔེ་ཡག་པོ་ད། དོན་གྲུབ་དཔེ་ཡག་པོ་ད། ཡ། ཆུ་བོ་ལ་འོ་མ་འགྲོ་ཤག་གར་ད་འོ་དེ་ཨ་མ་འཇོག་པ་ལ་ལོ། ག་ཅི་ནས། ཕའི་དེ་ལུ་ཡི་པ། ག་རེ། ཨི་ཙི་རང་ཅག་ཆ་མ་རེད། འདི་ལུ་རེ་ཨི་ཙི་ཆ་མ་རེད་རང་ཅག་ཧོ། ག་ཅི་བར་ད། ཨི་ཙི་ཆ་རང་ཅག་ཕའི་དེ་ལུ་རེ་སེ། ག་ཡེ་མ་རེད་ནི་ད། ཁོ་ཆུ་ཆུ་དང་མ་རེད། ད་ད་གི་ད། ཨི་ཙི་རེད་ཤག་ཀྲུ། འདི་ཨི་ཙི་ཆུ་མ་རེད་འདི་ནི། མ་རེད་ཀྲུ། ཆུ་ནང་ལ་ཡ་མ་གི་ཌི་ཊོལ་འགྲོ་ཕའི་དེ་བླུགས་ས། ཕའི་དེ་ཨི་ཙི་རེད་དེ་ཨི་ཙི་རེད་ཤག་ཆུ་ཡོད་ད་ཨི་ཙི་མི་འདུག་ད། ག་ཡེ་མ་འདི་ཆུ་ད། མ་རེད་ད། ད་ཡ་ཅི་ཡ་མི་འདུག་ར། ཨི་ཙི་རང་ཅག་ད་ཉོ་བ་ལ་བལ་ཏི་གཉིས་ཙམ་ཟོས་ཟོས་ཤིག་ཀྱང་། དེ་ཡ་ད་མ་གི་ཕེ་ཆུ་དེ་ཌི་ཊོལ་འགྲོ་ག་ཡི་ཌི་ཊོལ་ཡི་ཤ་ཙི་དེ་ཌི་ཊོལ་ལའིཕ་བོའི་དེ་འགྲོ་ཡོ་ཡ་ཅིག་ཨ། ཧར་སོང་ཨི་ཙི། ག་ཚོད་ཆུ་ཆུ་ད་ན་ཨི་ཙི་འགྲོ་བོ་དུས་དེ་འདུག་འགྲོ་ད་ཏིས་གུ་བ་ལོ་ཁྱོད་ར་ཏིས་གུ་བོ་དུ་ཟེར། ན། འདི་ཤེས་ན། ཡག་པོ་འདུག་ཨོ་གྲང་གི་ཞིག་ད། ཤོ་དེ། དེ་སུ་ཤོ། ཨ་དེ་སུ་ཤོ། དེ་ཤོ་དེ་ཤོ། བྱམས་པོ་དཔེར་དུ་འདུག་དེ་དེ་ཤོ། དེ་ཤོ་དེ་ཤོ། འདི་ཡ། བྱམས་པོ་ཤོ་བྱམས་པོ་ཤོ་དེ་ཤོ་བྱམས་པོ་ཤོ། ཀྱང་ནི་མ་ཐོག་བྱམས་པོ། དེ་འདྲ་བྱམས་པོ། ཡ། དེ་འདྲ་བྱམས་པོ། ད་རིགས་ལོ་མགྱོགས་པོ་མགྱོགས་ཁྲུ་ལོ་སྙིང་རྗེ། གྲང་ས་མ་རེད་ཉི་མ་ཚ་བོ་ད། ཡ་བ་ས་བོ། ཡ་ཨ་མ་ཡི་ཆུ་བལ་ཏི། གཅིག་ནང་ལ་གཅིག་དེ་དང་པོ་དེ་ཕ། ཌི་ཊོལ་བླུགས་ར། ཨ་ནི་ཁྲུ་ཡོད་ཨ། ཨ་ནི་གཅིག་དེ་དེ་གཉིས་ཆ་ལ་ཁ་ཡིན་ར་ག་པ་ཤི་ར་མར་གི་མར་གི་དེ་ནི། ལ་གི་ལ་གི་ལ་དེ་ལ་བྱས་གཉིས་ཆ་ནང་བླུགས་ཤག་ཡ། ག་རེ་ན་ཆུ་ལ་ཆུ་ལ་ན་ཡ་བཅས་མི་འདུག་ག་ཡིན་ཟེར་ཡི་ཙི། ཨ། ཡི་ཙི་ཡི་ཙི། བྱམས་པོ་ཆེ་བ་ལ་དོན་གྲུབ། དཔེ་ཡག་པོ་དཔེ་ཡག་པོ་དོན་གྲུབ་དཔེ་ཡག་པོ་ཡོད་ད་དོན་གྲུབ། དོན་གྲུབ་དཔེ་ཡག་པོ་ཡོད་ད། དོན་གྲུབ་དཔེ་ཡག་པོ་ཡོད་ད། པོར་ཏོ་པོར་ཏོ་ཆུ་ལ་ཁ་ཚོན་ཚོ། དོན་གྲུབ་མནའ་མ་མཛེས་པོ་ཟ་མནའ་མ་བཏང་ཡིན་ད། སེམས་པ་ཙམ། ང་ཚོ་དེ་ལ་ཁྱིམ་མཚེས་སེམས་པ་ལ་ཡིན་ཆེ་ད་དེ་མོ་ཨ་མ། ད་ཆུ་ད་ཁ་མི་ད་ཆུ་ད། མི་ད། དེ་གི་རང་ཅག་ཚ་ཡོད་དེ། ཡ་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 དོན་གྲུབ་ཡ་དེ། དོན་གྲུབ་དེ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 ། ཁ་ཅིག་པོ་ཅིག་ཆུ་ད། པ། དོན་གྲུབ། དེ་ཤོད་དེ་ཤོད་བྱམས་པོ་ཤོད་བྱམས་པོ་ཤོད་ཡ་ཡ་ཉ་ཉ་འདི་ཤོད་ཉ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 ་འདི་ཡ་ཉ་ཡ་བྱམས་པོ་ཤོད་ལོ། ཁ་ཅིག་སོ་ཅིག་དེ་དེ་དེ་ལ་དེ་དེ་ལ་དེ་ཤོད་དེ་ལ་དེ་ཤོད་དེ་ཤོད་དེ་ལ་དེ་ལ་ཨོ་ད་ཧ་ཅིག་Good girl. འདི་ཆི། དེ་ཤོད་དེ་ཤོད། དེ་མ་དེ། ཨ་ཅོ་ཨ་ཅོ་དེ་ཨ་ཅོ་དེ། དེ་རེད། ཨ་ལ་དེ་ར། དེ་མ་རེད། སེ་སང་ཞིག་ཡིན་ཟེར་ར། ཅི་ཟ་ད། ཝའོ། སེ་སང་ཆེ་རང་ཉན་ཅེ། ར། ཨ་ཡེ། ད་ཀྱེ་སྒྲོལ་མ་ཅི་མེད་མེད་ན་ས་ག་ལ་དེ་ཞིག་ད། དེ་དེ་དེ་མ་དེ། དེ་ན་དེ་དེ་ན་དེ། ཨ་དེ་ན་དེ། དེ་ཤོད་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 དེ་ཤོད། ཨ་མ་སྙིང་རྗེ་ལ། སྙིང་རྗེ་ལ་ཨ། ཨོ་ཁེ་ཨ་མ་ད་ཨ་མ་ཨ་ཅོ་བཀྲུ་དེ་ཤ། དོན་གྲུབ་ཁ་ཅིག་ར་དོན་གྲུབ་ཁ་ཅིག་ཨ་ཅོ་ཡོད་ཨ། འོན་ཏེ་བཀྲུ་དེ་ཡོད་ད་དེ་བཀྲུ་ར་ནི་དོན་གྲུབ་ལས་ཀ་ཚར་སོང་ད། ར་དོན་གྲུབ་གཟུགས་པོ་བཀྲུ་ས་ཡི་ནི་ལས་ཀ་ཚར་སོང་། ཨ་ནི་ད་ལྟ་ལོག་ཀྲམ་ག་ལ་ལོག་ཀྲམ་ལ་ནི་ཚང་མ་དུས་ཚོད་མ་སྐྱེལ་ན་ར། ཨ་སོ་སེམས་ཅན་དེ་ཚོ་གཟུགས་པོ་བཀྲུ་གཙང་མ་བྱེད་སྙིང་རྗེ་མོ། ཨ་ནི་དོན་གྲུབ་གཟུགས་པོ་བཀྲུ་ས་ཡི་ཚར་སོང་རྗེ་བཙུན་འཕགས་མ་སྒྲོལ་མ་སྐྱོབ་ཚང་མ་ལོ་ལ། ས་ག་བ་ལ་ཡོད་ནི་ར་ཨ་ནི། ས་ཆ་ག་བ་ལ་བསྡད་ནི་ར་ཨ་མ་ངས་སྨོན་ལམ་རྒྱག་གི་ཡོད། རྗེ་བཙུན་འཕགས་མ་སྒྲོལ་མ་སྐྱོབ། སྐྱོབ། ཨ་ནི་ཨ་མ་ལ་ཀོང་ཧྥུ་ཞིག་བཙུགས་ད། ཀོང་ཧྥུ་ཞིག་ཌྲེས་ཨབ་དེ། ཀོང་ཧྥུ། ཀོང་ཧྥུ་ག་འདྲ་བཙུགས་ལ་གས། ཡ་ང་རིག་ཡོད་རུ་ཤ། ཀོང་ཧྥུ་བཙུགས་ལ། ལག་པ། ལག་པ། འོ་དེ་རེད་འོ་དེ་རེད། ཙེ། ཝ། ཝ། ཝ།